ཏོ་ཨ། ཨ་ཨ་ཨི་ཨི་ཨུ་ཨུ་རེ་རི་ལེ་ལེ་ཨེ་ཨེ་ཨོ་ཨམ་ཨ་ཀ་ཁ་ག་ག་ང་ཚ་ཚ་ཛ་ཛ་ཉ་ཏྲ་ཏྲ་དྲ་དྲ་ན་ཏ་ཏ་ད་ད་ན་པ་པ་ཕ་ཡ་ར་ལ་བ་ཤ་ཀ་ས་ཅ་ཨོམ་བན་ཛར་ས་ཏུ་ས་མ་ཡ་མ་ནི་པ་ལ་མེ་ས་ཏི་ནི་མ་ཏི་ར་ཏི་རི་མེ་པ་ས་ཏོ་ཀ་མེ་པ་མེ་རི་མེ་པ་ས་ཏོ་ཀ་སོ་བ་ཀ་མ་ཛི་ཏི་མ་ཛི་མ་ཤེ་རེ་ཀུ་རོ་ཧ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 ོ་བ་ང་ས་བ་ཏ་ཏ། མོ་ས་མ་ཡ་ས་ཏུ་ཨ། ཨ་ཨ་ཨི་ཨི་ཨུ་ཨུ་རེ་རི་ལེ་ལེ་ཨེ་ཨེ་ཨོ་ཨ་མ་ཁ་ཁ་ག་ག་ང་ཚ་ཚ་ཛ་ཛ་ཉ་ཏྲ་ཏྲ་དྲ་དྲ་ན་ཏ་ཏ་ད་ད་ན་པ་པ་ཕ། ཡ་ར་ལ་བ་ཤ་ཀ་ས་ཧ་ཅ་ཨོམ་ཡེ་དྷརྨ་ཧེ་ཏུ་པར་བྷ་བ་ཡེ་ཏོ་ཀེ་ཏ་ཐཱ་ག་ཏ་ཏེ་ཀེ་ཛ་ཡ་ནི་རུ་ཏེ་ཨ་ཤ་མ་ན་ཡེ་སོ། ཨོ། དེ་དང་ལྷན་ཅིག་ཏུ། འཁོར་བ་སྲིད་དུ་ཞུགས་ནས་ཀྱང་། ནད་མེད་ཚེ་དང་དབང་ཕྱུག་དང་། མཆོག་རྣམས་སྩལ་དུ་གསོལ། ཨོམ་སུ་པྲ་ཏི་ཏྲ་ཡེ་སོ། ཨོ། མ་ལུས་རང་གི་སྐུ་ལ་བསྡུ། རང་ཉིད་ཐུགས་ཀྱི་སྔགས་འཁོར་ལ་བསྟིམ་པས། དེ་ཡང་དེ་བས་ཐུགས་སྲོག་ཨ་ལ་བསྟིམ། ཐུགས་སྲོག་ཨ་ཡང་མི་དམིགས་ནམ་མཁའ་ལྟར། རེ་དོགས་དང་དམ་ཚིག་ཡེ་ཤེས་གཉིས་མེད་ལ། ནམ་ཡང་མི་གཏོང་ཡུན་དུ་བརྟན་པར་གྱིས། ཏི་ཁྲ་ས་མ་ཡ། འོ་རེ་འདོད་དང་འདོད་བྱེད་ཀུན་རྫོབ་དོན་དམ་བཅས། ཐམས་ཅད་བྱང་ཆུབ་ཆེན་པོའི་རྒྱུར་བསྔོ་འོ། རེ་འཁོར་བར་གནས་པའི་སེམས་ཅན་མ་ལུས། མ་ལུས་ཐམས་ཅད་སངས་རྒྱས་ཐོབ་གྱུར་ཅིག། ཨོཾ་ཡེ་དྷརྨ་ཧེ་ཏུ་པར་བྷ་མ་ན་ཡེ་སོ། ཨོ། སྐུ་གསུམ་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མཁའ་འགྲོ་ཆོས་སྐྱོང་ནོར་ལྷའི་བཀྲ་ཤིས། བསྟན་སྲུང་དམ་ཅན་རྒྱ་བཀྲ་ཤིས་ཤོག། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་དུ། དེ་འདིར་བདག་གིས་ལུང་བསྟན་རབ་ཏུ་ནི། སྤྲུལ་པ་མང་པོ་བྱེ་བ་ཕྲག། སེམས་ཅན་རྣམས་ལ་ཕན་པ་མང་བྱེད་ཤོག། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་ཆོས་ཀྱི། གང་ཡང་མ་བྱོན་དེ་དག་རབ་འབྱོར་པའི། བསམ་གཟུགས་བྱང་ཆུབ་རིམ་པར་སངས་རྒྱས་ཀྱི། ཆོས་ཀྱི་ག་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག། བྱང་ཆུབ་ཤིང་དབང་དྲུང་ཞེས་བྱ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བ་ཞིག། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་སྤྱོད་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ། ཚེ་རབས་ཀུན་ཏུ་འཆི་འཕོས་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་བློ་སྤྱོད་དེ། བཟང་པོ་སྤྱོད་པ་ཡོངས་སུ། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་། སྡིག་པ་གང་དག་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་ལ། ཇི་ལྟར་པདྨོ་མཆི་མའི་ཆར་པ་ཆེ། ཉི་ཟླ་ནམ་མཁར་ཐོགས་པ་མེད་པ་བཞིན། ཞིང་གི་ཆོས་དང་ཆོས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི། བདེ་བ་ཐོབ་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་དག་ནི་རྟག་ཏུ་འདི། ལུས་དང་ངག་རྣམས་དག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་རྟག་ཏུ་འཕྲད་པར་བྱ། དེ་དག་བདག་གིས་ནམ་ཡང་གཡེལ་མི་བྱ། སངས་རྒྱས་སྲས་བཅས་སྐུ་ཡི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མ་བྱོན་པ། དེ་དག་ལ་ཡང་མཆོད་པ། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་བྱེད། སྲིད་པ་ཐམས་ཅད་དོན། བསོད་ནམས་ཡེ་ཤེས་དང་ནི་མི་ཟད་ཅིང་། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱིས་མི་ཟད། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་དག་སྟེ། ཞིང་འདིར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་བཅས་ཡོད་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱོད་བྱེད་དང་། དེ་ལྟར་མ་ལུས་ཐམས་ཅད་ཆོས་གསུང་ཡང་། སྒྲ་མཚུངས་ཆོས་ལ་དེ་མཚུངས་སེམས་ཉིད་ཀྱིས། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཆོས་ཀྱི་དང་། གསུང་གི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་ཡང་ན་ན་ཐོབ་པ། འགྲོ་བ་ཀུན་གྱི་བསམ་པ་ཇི་ཡང་། སངས་རྒྱས་གསུང་ལ་རྟག་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་རྣམས། འཁོར་ལོ་གསུམ་ན་རབ་ཏུ་བཀོད་པ་ཡི། དེ་དག་ཀུན་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཅག་མ་འོངས་བསྐལ་པ་ཐམས་ཅད་བརྗོད་པ་ཡི། སྐད་ཅིག་གཅིག་གིས་བདག་ཅག་བརྗོད་པར་བྱ། གང་ཡང་བསྐལ་པ་དུས་སུ་ཚིག་དེ་དག་སྐད་ཅིག་ཆ་གཅིག་གིས་ནི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་ད། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། བྱོན་པར་གྱུར་པའི་རྣམས་ནི། གང་ཡང་དུས་གསུམ་བདག་གིས་ཞིང་བཀོད་པ། དེ་དག་དུས་གཅིག་དོན་དུ་མངོན་པར། དེ་ལྟར་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་ཤེས་ན། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་སངས་རྒྱས་འཁོར་ལོ་ཀུན། མྱ་ངན་འདའ་བར། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ། ཀུན་ནས་དགེ་བའི་བསོད་ནམས་སྟོབས་དང་ལྡན། ཆགས་པ་མེད་པར་སྤྱོད་པའི་ཤེས་དང་། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་དོན་རྣམས་ཡང་དག་ནད་ཀྱི་དོན་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་དོན་རྣམས་ཀུན་ཏུ་འཇོམས་པར་བྱེད། འདུ་བྱེད་དོན་རྣམས་སྤངས་ནས། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་བྱེ་མཐར་མི་སྐྱོ་སྤྱོད་པར་བྱེད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བས། བྱང་ཆུབ་སྤྱོད་པའི་སྨོན་ལམ་བཟང་པོ་སྤྱོད་པ། བྱང་ཆུབ་སངས་རྒྱས་ནི། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པོ། གང་གིས་མི་གནས་ཀུན། མཁས་པ་དེ་དང་མཚུངས་པར་སྤྱོད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་ལ་གཞན་དག་ཡོངས་དག་པ། བསྔོ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་། ཀུན་ནས་དགེ་བ་བཟང་པོའི་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྤྱོད་པ། དེ་ཡི་བྱ་བ་མ་ལུས། སྤྱོད་པ་དག་ནི་ཚེ་འཕོས་མ་སྤྱོད་ཅིང་། འདི་ན་ཀྱང་ཚེ་མཚུངས་མེད་པར་སྤྱོད། སྤྱོད་པ་ཚད་མེད་པ་ལ་ནི་འདིར་ཀྱང་། དེ་ལྟར་འཁྲུལ་པ་དང་བཅས་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡས་དེ་བཞིན་ཏེ། དེ་ཙམ་མོ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པའི། རིན་ཆེན་ཆོས་ཀྱི་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པ། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་ཅིག་ཙམ་ཡང་འདོད་པར་སྤྱོད་པ་རྣམས། བསོད་ནམས་དང་། གང་གིས་ས་བཅུའི་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ། དེ་དག་ནི་རང་བཞིན་བདེ་བ་ཚོལ། མི་ཚེ་འདིར་ཡང་དེ་དག་ལེགས་པའང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡི་བཟང་པོ་སྤྱོད་པ་འདི་བརྗོད་ན། ཉེས་ལྟུང་མ་ལུས་ཡོངས་སུ། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་བྱ། བདུད་དང་མུ་སྟེགས་མེད་པའི་བདེན་པའི་གནས། འཇིག་རྟེན་གསུམ་པོ་ཀུན་ན། ང་ཅི་ཞིང་བ་དྲུང་དུ་དོན་གྱི་འགྲོ། བསོད་ནམས་སེམས་ཅན་ཕན་ཕྱིར་དེ་འདོད་དེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། དུས་དང་འདི་དང་བཅས་པ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆིང་བ་དང་ནི་གཏོང་ལ་ལ། དེ་ཡི་རྣམ་པར། བྱང་ཆུབ་མཆོག་ལ་སོམ་ཉི་མ་སྤྱོད་ཅིང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དེ་ལྟར། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དང་། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ། བདག་ནི་ཤི་བའི་དུས་ཀྱི་སྦྱོར་བ་ན། སྒྲིབ་པ་ཐམས་ཅད་དག་ནས་ཆོས་སུ་སྟོན། མངོན་སུམ་སྣང་བ་མཐའ་ཡས་དེ་དག་ནི་བདེ་བ་ཅན། དེ་སོགས་ནས་ནི་སྨོན་ལམ་འདི་དག་ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་བསྔོ། འཇིག་རྟེན་ཞི་བདེ་སེམས་ཅན་ཕན་པར་ཤོག། རྒྱལ་བའི་ཞིང་ཁམས་བཟང་ཞིང་དགེ་བ་དེ། པདྨ་དམ་པ་ཤིན་ཏུ། སྣང་བ་མཐའ་ཡས་རྒྱལ་བའི་མངོན་མཐོ་དུ། ལུང་བསྟན་པ་ཡང་བདག་གིས་དེ་ལྟར་བྱ། དེ་ནས་བདག་གིས་ལུང་བསྟན་ལ་བརྟེན་ནས། འཁྲུལ་པ་མང་པོ་བྱེ་བ་ཕྲག་བརྒྱའི་བློ་ཡི་སྟོབས་ཀྱིས། སེམས་ཅན་རྣམས་ལ་ཕན་པ་མང་པོ་ཞིག། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་བདག་གིས་ཇི་བསགས་པ། དེ་ནི་འགྲོ་བའི་སྨོན་ལམ། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ་པར་ཤོག། གང་ཡང་བཟང་པོ་སྤྱོད་པ་འདི། ངེས་པའི་བསོད་ནམས་དམ་པ་མཐའ་ཡས་གང་དེ། འགྲོ་བ་དོན་ལྔ་མཆོག་ཏུ་གྱུར། སྨོན་ལམ་རྒྱལ་པོ་འདི་དག་ཆོས་ཀྱི་མཐའ་ཡས་འགྲོ་བ། ཀུན་ཏུ་བཟང་པོའི། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། སྐྱེ་འཆི་མི་འཇིགས་བདེན། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས། སྤྱི་དང་རྣམས་ལ་འགྲུབ་པར་ཤོག། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་སྐྱབས། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས། དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚེ་རིང་ནད་མེད་ཉམས་རྟོགས་པའི། ཚེ་འདི་ས་བཅུ་ནོན་གྱུར་ཅིག། ནམ་ཞིག་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ། སྐྱེས་ནས་པདྨའི་ཁ་ཕྱེ་སྟེ། ལུས་རྟེན་འདི་ལ་སངས་རྒྱས་ནས། བྱང་ཆུབ་ཏུ་ནི་ཇི་སྲིད། སྒྲུབ་པའི་འགྲོ་བ་འདྲེན་པར་ཤོག། འདི་ནི་ནུབ་ཀྱི་ཕྱི་རོལ་ན། འོད་དཔག་མེད་པའི་ཞིང་། སུ་ཞིག་དེ་ཡི་མཚན་འཛིན་པ། ཞིང་མཆོག་དེ་རུ་སྐྱེ་བར་ཤོག། པདྨ་འདམ་གྱིས་མ་གོས་ལྟར། སྲིད་གསུམ་དྲི་མས་མ། སྲིད་པའི་པདྨ་ལས། བདེ་བ་ཅན་དུ་སྐྱེ་བར་ཤོག། ཀུན་བཟང་རྡོ་རྗེ་འཆང་ཆེན་མན་ཆད་ནས། དྲིན་ཆེན་རྩ་བའི་བླ་མ་ཡི་ཞལ་དུ་འགྲོ། བདག་གིས་འགྲུབ་པར་ཤོག། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐུ་ཚེ་བརྒྱ་མཚན་བརྟན་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། གང་ཡང་ཡན་ལག་བདེ་ཆེན་འབྱུང་བ། བདག་གཞན་མ་ལུས་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། ཆོས་ཐོག་སྐུ་ཚེ་རིང་བར་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་པ། བླ་མ་དང་འབྲེལ་བ་མེད་པར་བྱིན་གྱིས་རློབས། བདག་དང་མཐའ་ཡས་འགྲོ་བ་མ་ལུས་པ། དགེ་བའི་རྩ་བ་འདི། ཚེ་རབས་ལས་ཀྱི་སྡིག་སྒྲིབ་ཡོངས་བྱང་ནས། གསང་བའི་ཆོས་མཛོད་ལམ་དུ་གྲོལ་བར་ཤོག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་ཀུན། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་། བདག་གཞན་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱི་བར་མ། དེ་རུ་ཕྱིན་ནས་སྣང་མཐའི་ཞལ་དུ་བྱོན། དེ་སྐད་བདག་གིས་སྨོན་ལམ་བཏབ་པ་དེ། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་དེ་ཨ་ད་པཉྩ་དྲི་ཨོ་སྭཱ་ཧཱ། འདི་ལྟར་བསྐྱེད་རྫོགས་སྒོམ་བཟླས་བྱེད་པ་དང་། དུས་གསུམ་བསགས་པའི་དགེ་བ། ཚེ་འདིར་ཚེ་རིང་ནད་མེད་ཉམས་རྟོགས་པའི། ནམ་ཞིག་འཕོས་ཚེ་བདེ་ཆེན་ཞིང་སྐྱེས་ནས། ཆོས་སྐུ་འོད་དཔག་མེད་ས་བཅུ་ཐོབ་ནས། ཕྱོགས་བཅུའི་ཞིང་རྣམས་སུ་སྤྲུལ་པའི་མ་ལུས་འདྲེན་པར་ཤོག། རྒྱ་གར་འཕགས་པའི་ཡུལ་དུ་སྒྲ་གཅན་འཛིན། བལ་ཡུལ་ཉེ་དགའི་དབུས་སུ་བྱ་བྱང་། རི་གངས་ཚལ་སུ་ཐང་སྟོང་རྒྱལ་པོ་འདྲ། ཀུན་བཟང་ཞིང་བསྟན་པ། ནང་དུ་བསྟན་པ་དར་བ་བལ་ཡུལ་གྱི་རྒྱལ་པོའི་ནང་ འཕྲུལ་ཆེན་པོ་མཁའ་སྤྱོད་ཞིང་། འབྲེལ་ཚད་བྱང་ཆུབ་ལམ་འདྲེན་འདི་བསྟན་ཅིང་། ཕྲིན་ལས་སྲིད་མཐའ་བརྟན་གྱུར་ཅིག། རྡོ་རྗེ་སློབ་དཔོན་སངས་རྒྱས་དཔལ། དུས་གསུམ་བཞུགས་ལ་ཕྱག་འཚལ། མཆོག་གསུམ་བསྟན་པའི་ཞིང་བཅུ་ལ། གཉིས་མེད་གཤེགས་སུ་གསོལ། དངོས་གྲུབ་མཆོག་སྤྱོད་པའི། ཉེས་བྱས་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཞིང་། མ་ཆགས་སྤྱོད་ལ་རྗེས་དག་པའི། ཐ་ཤལ་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་ཅན་དུ། བདེ་གཤེགས་དབང་ཕྱུག་སེམས་ཅན། གུས་པ་གསུམ་གྱིས་ལུས་འབུལ་ལོ། ཚེ་རབས་བགྲང་བའི་ལན། འདི་ལྟའི་བྱང་ཆུབ་ཆེན་པོ་ངོ་། སོ་ཏེ། འདོད་ལྡན་སྲིད་ཞི་ཀུན་ཁྱབ་རྡོ་རྗེ་སེམས། ལྷ་སྲས་དམ་ཚིག་ཡེ་ཤེས་རོལ་པ། གྲུབ་པའི་དབང་ཕྱུག་པདྨ་ནོར་བུ། ཡོངས་སུ་སྒྲོལ་མའི་མགོན་གྱུར། རྒྱལ་བའི་རིང་ལུགས་གསང་ཆེན་སྔ་འགྱུར་བའི། མདོ་སྔགས་བཤད་སྒྲུབ་རྒྱ་མཚོའི་འཁོར་ལོ། འཕགས་ནོར་ཡན་ལག་བདུན་གྱི་དཔུང་ཚོགས་བཅས། མི་འཇིགས་སེང་གེའི་ཁྲི་ལ་ཞབས་བརྟན། འཕོ་མེད་རྟག་བརྟན་ཆེན་པོའི་ཚེ་མདའ་ཡིས། མི་ཤིགས་གཞོམ་གཞིག་བྲལ་བ་ཡི་སངས། ཀུན་བཟང་ཆོས་སྐུའི་ངོ་བོར་འཚོ་གཞེས་གསོལ། བདག་གི་རྩ་གསུམ་བསྟན་དང་དཀོན་མཆོག་བདེན་པའི་མཐུས། ཇི་ལྟར་སྨོན་པ་ཡིད་བཞིན་འགྲུབ་པ། བཀྲ་ཤིས་བར་ཆད་སེལ་གནང་བར་ཤོག། སོ་ཏེ། འདོད་ལྡན་སྲིད་ཞི་ཀུན་ཁྱབ་རྡོ་རྗེ་སེམས། ལྷ་སྲས་དམ་ཚིག་ཡེ་ཤེས་རོལ་པ། གྲུབ་པའི་དབང་ཕྱུག་པདྨ་ནོར་བུའི་གཟིས། བཀའ་དྲིན་བླ་མེད་མགོན་ཁྱོད་ཞབས་བརྟན། རྒྱལ་བའི་རིང་ལུགས་གསང་ཆེན་སྔ་འགྱུར་བའི། མདོ་སྔགས་བཤད་སྒྲུབ་རྒྱ་མཚོའི་འཁོར་ལོ། འཕགས་ནོར་ཡན་ལག་བདུན་གྱི་དཔུང་ཚོགས་བཅས། མི་འཇིགས་སེང་གེའི་ཁྲི་ལ་ཞབས་བརྟན། འཕོ་མེད་རྟག་བརྟན་ཆེན་པོའི་ཚེ་མདའ་ཡིས། མི་ཤིགས་གཞོམ་གཞིག་བྲལ་བ་ཡི་སངས། ཀུན་བཟང་ཆོས་སྐུའི་ངོ་བོར་འཚོ་གཞེས་གསོལ། བདག་གི་མོས་གུས་ཕུན་སུམ་ཚོགས་པ། རྩ་གསུམ་བསྟན་དང་དཀོན་མཆོག་བདེན་པའི། ཇི་ལྟར་སྨོན་པ་ཡིད་བཞིན་འགྲུབ། བཀྲ་ཤིས་བར་ཆད་སེལ་གནང་བར་ཤོག། སོ་ཏེ། འདོད་ལྡན་སྲིད་ཞི་ཀུན་ཁྱབ་རྡོ་རྗེ་སེམས། ལྷ་སྲས་དམ་ཚིག་ཡེ་ཤེས་རོལ་པ། གྲུབ་པའི་དབང་ཕྱུག་པདྨ་ནོར་བུའི་གཟིས། བཀའ་དྲིན་བླ་མེད་མགོན་ཁྱོད་ཞབས། རྒྱལ་བའི་རིང་ལུགས་གསང་ཆེན་སྔ་འགྱུར་བའི། མདོ་སྔགས་བཤད་སྒྲུབ་རྒྱ་མཚོའི་འཁོར་ལོ། འཕགས་ནོར་ཡན་ལག་བདུན་གྱི་དཔུང་ཚོགས་བཅས། འཕོ་མེད་རྟག་བརྟན་ཆེན་པོའི་ཚེ་མདའ་ཡིས། མི་ཤིགས་གཞོམ་གཞིག་བྲལ་བ་ཡི་སངས། ཀུན་བཟང་ཆོས་སྐུའི་ངོ་བོར་འཚོ་གཞེས་གསོལ། བདག་གི་མོས་གུས་ཕུན་སུམ་ཚོགས་པ། རྩ་གསུམ་བསྟན་དང་དཀོན་མཆོག་བདེན་པའི་མཐུས། ཇི་ལྟར་ཡིད་བཞིན་འགྲུབ། བཀྲ་ཤིས་བར་ཆད་སེལ་གནང་བར་ཤོག། སྔགས་ཀྱི་ཚོགས་ཆེན་དཔལ་ཆེན་པདྨ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། གཉེན་པོའི་བསྟན་པ་སྤེལ་ལ་བདག་སྒྲོལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། སྔགས་ཀྱི་ཚོགས་ཆེན་དཔལ་ཆེན་པདྨ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། གཉེན་པོའི་བསྟན་པ་སྤེལ་ལ་བདག་སྒྲོལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། སྔགས་ཀྱི་ཚོགས་ཆེན་དཔལ་ཆེན་པདྨ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། གཉེན་པོའི་བསྟན་པ་སྤེལ་ལ་བདག་སྒྲོལ་བ། པདྨ་ནོར་བུའི་ཞབས་ལ་གསོལ། སྔགས་ཀྱི་ཚོགས་ཆེན་ དཔལ་ཆེན་པོའི་མོ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ་བ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན་ཅིང་། གཉེན་པོའི་བསྟན་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ། སླར་ཡང་སྲིད་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུ་ལ་གསོལ་བ། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ། ང་རྗེ་དཔལ་ཆེན་པོའི་མོ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ། ང་རྗེ་བཙུན་དཔལ་ཆེན་པོའི་མོ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་གསོལ་བ། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ་ལ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་གསོལ་བ། ང་རྗེ་བཙུན་ཆེན་དཔལ་ཆེན་པོའི་མོ། སླར་ཡང་སྲིད་པ་བཟུང་བའི་ཚུལ་སྟོན། གཉེན་པོའི་བསྟན་པ་སྤེལ་ལ་ཟླ་བྲལ། པདྨ་ནོར་བུའི་ཞབས་ལ་